ཚང་མ་བཀྲ་ཤིས་བདེ་ལེགས། ད་ལྟ་འདི་ན་བཞག་ཡོད་པའི་གི་པར་རིས་འདི་ཡིན་ན། ད་ཉིན་ཁ་ཤས་ཀྱི་སྔོན་ནས་ད་ལྟ་བར་དུ་མི་མང་པོ་ཟིག་གིས་ང་ལ་སྒེར་ཐོག་ནས་བསྐུར་སོང་ལ། སྐད་ཆ་དྲང་མོ་ཡང་མང་པོ་རེད་སོང་། དེ་རིང་འདི་ནས་ང་རང་ཁྱེད་བོད་རང་སྐྱོང་ལྗོངས་ཀྱི་གཞི་རིམ་གྱི་སྒྲོག་འགྲེལ་པ་ཅིག་ཡིན་པའི་གི་ཆ་ནས། ང་ཚོ་བོད་རིགས་སྤུན་ཟླ་རྣམ་པ་ཚོ་ལ་འདིའི་ཐོག་ནས་གསལ་བཤད་མཛད་རྒྱུ་དང་། ང་རང་ཚོ་ཡོངས་སུ་རྫོགས་པ་དེ་བོད་པ་ཅིག་ཡིན་པའི་གི་ཆ་ནས། ང་ཚོ་བོད་རིགས་སྤུན་ཟླ་ཕན་ཚུན་གྱི་བར་ལ་རོགས་རམ་དང་རྒྱབ་སྐྱོར། ལྷག་བསམ་གང་འདྲ་བྱེད་དགོས་པའི་སྐོར་ལ་སྐད་ཆ་ཚིག་ཁ་ཤས་ཤིག་བཤད་རྒྱུ་ཡིན། སྤྱིར་ན་བོད་རིགས་ཀྱི་བུ་མོ་འདི་ཡིན་ན་ཕ་ཡུལ་ཀན་སུའུ་ཞིང་ཆེན་ནས་རེད་འདུག་བ། དེ་ནས་གནས་ཚུལ་ཅི་འདྲ་གི་འོག་ལ་ཆགས་སོང་ནས་ན་ངས་ཤེས་མ་ཐུབ། ད་མདོར་ན་མོ་གི་འདུག་རོགས་དེ་ཡིན་ན། ད་རྒྱ་རིགས་ཀྱི་བློ་མཐུན་དེ་འདྲ་ཅིག་ཉར་བསྡད་འདུག་ཆབས་ཅིག་ཏུ་དུ་རུ་ཅན་བཏང་འོང་པའི་གི་བརྒྱུད་རིམ་ཁྲོད་ལ་རེད་བ། ཨེ་ནི་བུ་མོ་འདི་ཡིན་ན་ཀླད་པ་ཏོག་ཙམ་སྐྱོན་འོང་ས་རེད་བསམ་བསམ་ནས་དུ་རུ་གི་ཚོར་སྣང་ཅིག་ང་ལ་ཡོང་གི་འདུག་ད་དེང་སང་གི་དུས་ཚོད་ལ། ད་བུ་མོ་དེ་དང་ཁོ་རང་གཉིས་ཀྱིས་ཐད་གཏོང་བྱས་འོང་པའི་གི་བརྒྱུད་རིམ་ཁྲོད་ལ། རྒྱ་རིགས་ཀྱི་མི་འདི་གིས་རྒྱ་མོ་ཅིག་གློད་ཡ་ཁ་ལ་བཞག་དེ་ཁོ་རང་གི་འདུག་རོགས་ཡིན་ཟེར། ཟོ་དེ་ན་ཐད་གཏོང་དེ་མར་བཀང་འོང་པའི་གི་བརྒྱུད་རིམ་ཁྲོད་ལ། དེ་ནས་ང་ཚོ་གི་བོད་རིགས་ཀྱི་བུ་མོ་འདི་ལ་རྡུང་རྒྱབ་བྱས་དེ་ནས་དེ་གི་སྐད་སྒྲ་དེ་ཚོ་ས་ཆ་ག་ས་ག་ལ་གོ་དེ་ནས། ཐད་གཏོང་ནང་དུ་གོ་དེ་ནས། ད་མི་མང་པོ་ཟིག་གིས་དེའི་ཐོག་ནས་སྐད་ཆ་མང་པོ་ཅིག་བཤད་གི་འདུག་ལ། དེ་ནང་བཞིན་གྱི་ང་རང་ཚོ་གི་ཨ་ནི་བུ་མོ་འདི་ཡིན་ན་ད་དེ་སྔ་དུས་རྒྱུན་དུ་རུ་རྡུང་རྒྱབ་བྱས་འདུག་ལུགས་ཀྱི་རྣམ་པ་དེ་འདྲ་ཅིག་འདུག་མོ་རང་གི་དེ་ཁ་ངོ་དེ་སོགས་ཀྱི་ཐོག་ལ་རྨ་བྱས་བཞག་ས་དང་དམར་པོ་བཟོས་བཞག་ས་དེ་འདྲ་འདུག་ལ། ཨ་ནི་མི་འདི་གི་ཡང་བཤད་ཡ་ལ། ཁྱེད་ཚོ་གི་རང་ཉིད་སོ་སོ་གི་ནག་མོ་མྱོང་འོང་པའི་སྐབས་སུ་འདི་འདྲ་མྱོང་དགོས་རེད་ཟེར། རྒྱབ་གདོང་དཀར་གྱི་བྱས་བཞག་ན་མོ་ག་དེར་ཡོང་འགྲོ་གི་ཡོད་མ་རེད་ཟེར། དེ་ནི་ཧམ་པ་ག་ཚོད་དགོས་ཀྱང་འདྲ། གཏོང་རྒྱུ་ག་ཚོད་བྱས་ཀྱང་ཁོ་རང་གི་མགྲིན་དུ་ད་དུང་མི་འདུག་གི་རེད་ཟེར། ཁོ་རང་གི་དེ་ག་དེ་ནི་ཤེས་ཀྱི་འདུག་བ། བསམ་བློ་འདྲ་གཏོང་བཞག་ན་ད་དེ་ཅི་འདྲ་ཡིན་ན་བསམ་བྱུང་། ད་ང་ཚོ་བོད་རིགས་ཀྱི་བུ་མོ་དེ་ཚོ། ད་བོད་རིགས་ཀྱི་བོད་པ་མི་ཡག་པོ་མ་དང་སྐད་བརྡ་ཕར་ཚུར་འཕྲོད་དོ། གཤིས་ཀ་གཅིག་པ། ཡུལ་ལུང་གཅིག་པ། སྐད་རིགས་གཅིག་པ། ཡུལ་སྲོལ་གོམས་གཤིས་གཅིག་པ། མི་རིགས་ཀྱི་ཁྱད་ཆོས་གཅིག་པ་རེད་གསུངས་ནོ། ད་དེ་འདྲའི་མི་སྙན་འདུག་ཡིན་ན། དེ་བུ་མོ་འདི་གནས་ཚུལ་གང་རུང་བ་ཅིག་གི་ཐོག་ནས་མི་འདི་ལ་བཙོང་བཞག་ཡིན་ན། མདོར་ན། བོད་རིགས་ཀྱི་བུ་མོ་ས་ཁོག་ལུང་ཁོག་ནས་འཚང་ཡོང་པའི་གི་ཀླད་པ་ཐང་ཐང་མ་ཡིན་པའི་གི་འདི་འདྲའི་གི་བུ་མོ་ཅིག་རྒྱ་རིགས་འདི་གི་ཉར་ཇི་ལྟར་བསྡད་ཡོད་ན་ཟེར་དེའི་ཐོག་ནས་ང་དངོས་གནས་བསམ་བློ་གཏོང་དགོས་པ་ཅིག་རེད་འདུག་བསམ་གི་ཡོད། སྤྱིར་ན་རྒྱ་དང་བོད་གཉིས་ཀྱི་བར་ལ་མཉམ་དུ་ལ་ཁྱིམ་ཚང་བཅའ་དེ་ནས་མཉམ་དུ་འདུག་ཆོག་མ་རེད། ངས་ཟེར་གི་མེད། དེ་ཡང་མི་རིགས་མཐུན་སྒྲིལ་རེད། དེ་ཡང་ཁྲིམས་མཐུན་ལུགས་མཐུན་རེད། ཡིན་ན་ཡང་ཁོ་རང་གི་མི་འདི་གི་བྱ་སྤྱོད་འདི་ཡིན་ན་ང་ཚོ་བོད་རིགས་སྤུན་ཟླ་རྣམ་པ་ཚོ་ཚང་མ་གིས་བུ་མོ་འདི་ལ་རྒྱབ་སྐྱོར་བྱེད་དགོས་ས་རེད། དུས་རྒྱུན་ང་ཚོ་བོད་རིགས་སྤུན་ཟླ་ཟེར་ནས་མིང་ཆེན་པོ་ཅིག་ཁུར་གི་ཡོད་རེད། འདི་འདྲའི་གི་དཀའ་ངལ་འཕྲད་ཡོང་པའི་སྐབས་སུ་ལ་ང་རང་ཚོ་ཤེས་ཡོན་པ་དང་མཁས་པའི་དབང་པོ། དབུ་ཁྲིད་རྣམ་པ་དེ་ཚོ་གིས་མ་མཐོང་ག་མ་ཤེས་ག་དེ་འདྲ་བྱས་དེ་ནས་ཡིན་ན་བོད་རིགས་སྤུན་ཟླ་ཞེས་པའི་གི་མིང་དེ་མ་བོས་ན་དགའ་གི་རེད་བསམ་གི་ཡོད། བརྩེ་དུང་གི་ཐོག་ནས་ངས་སྐད་ཆ་བཤད་གི་མེད། ང་རང་ཚོ་དུས་རྒྱུན་བརྩེ་དུང་གི་ཐོག་ནས་མཚམས་མཚམས་ར་བུ་མོ་གིས་བུ་ལ་ཚུར་བརྙས་བཅོས་བྱས་བསྡད་ས་ནས་ཚུར་སྐད་ཆ་འདྲ་མི་འདྲ་བཤད་འདྲ་མི་འདྲ་གི་གནས་ཚུལ་ཡོད་བསྡད་པ་རེད། ཡང་བུ་གིས་བུ་མོ་ལ་ཕར་བརྙས་བཅོས་བྱས་བཞག་ས་དང་འདྲ་མི་འདྲ་གི་གནས་ཚུལ་དེ་འདྲ་ཡོད་སྲིད་པ་རེད་དེ། བོད་རིགས་ཀྱི་ནང་དུ་ཡོད་རེད་ར། རྒྱ་རིགས་ཀྱི་ནང་དུ་ཡོད་རེད་ར། དེ་འདྲ་བ་གི་འཛམ་བུ་གླིང་གི་མི་རིགས་གཞན་མའི་གི་ནང་དུ་ན་མང་པོ་ཅིག་ཡོད་སྲིད་པ་རེད། དེ་ཚོ་ཐོག་ནས་ངས་བཤད་གི་མེད། ཡིན་ན་ཡང་འདི་འདྲའི་གི་གནས་ཚུལ་འདི་ཡིན་ན་ད་དམིགས་བསལ་གི་གནས་ཚུལ་རེད་བ། བུ་མོ་དེ་ཡིན་ན་གཅིག་ནས་སྐད་བརྡ་མ་འཕྲོད་པ་གི་དཀའ་ངལ། གཉིས་ནས་ཁོ་རང་ཀླད་པ་ཐང་ཐང་མ་ཡིན་པ། དེ་འདྲའི་གི་ས་ཆ་ཐག་རིང་པོ་ཅིག་ལ་ད་མནའ་མ་འགྲོ་བརྫིས་ན་ད་དེ་འདྲའི་གི་འཚོ་བ་སྐྱེལ་འགྲོ། དེ་གི་ས་ཆ་ལ་བརྫིས་ད་ནི་རྒྱ་འདི་གི་མཉམ་ལ་འཚོ་བ་སྐྱེལ་ཡོང་པའི་སྐབས་སུ་ལ་འདི་ལ་རྒྱ་མོ་ཅིག་ཡོད་ས་རེད་བ། དེ་དང་ཆབས་ཅིག་ཏུ་དེ་ན་དུས་རྒྱུན་འཚོ་བ་སྐྱེལ་ད་ཅི་འདྲ་ཡིན་ན་བསམ་བསམ་ད། བོད་མདོ་དབུས་ཁམས་གསུམ་གི་ས་ཆ་ག་ས་ག་ཏུ་ད་བུ་མོ་ཀླད་པ་ཐང་ཐང་མ་ཡིན་པ་དུས་རྒྱུན་ཁྱིམ་ཚང་ཁོག་ནང་གི་ཆེད་དུ་ལས་ཀ་ལས་བསྡད་མཁན་དེ་འདྲའི་གི་ས་ཁོག་ལུང་ཁོག་ནང་ལ་ཡི་གེ་རིག་གནས་སྦྱོང་མྱོང་མེད་དོ། ཨེ་ནས་སྤྱི་ཚོགས་ཀྱི་འགྲོ་ལུགས་མི་ཤེས་དོ། རྒྱལ་ཁབ་ཀྱི་ཁྲིམས་མི་ཤེས་དོ། དེ་འདྲའི་མང་པོ་ཡོད་རེད། དེ་འདྲའི་ཁ་ཤས་ཤིག་ད་རྒྱ་རིགས་ཀྱི་མཉམ་དུ་དང་འདི་འདྲའི་གི་གནས་ཚུལ་ཕལ་ཆེར་ད་དུང་མང་པོ་ཅིག་ལྷག་ཤོག་ས་རེད། འདི་འདྲ་ཡིན་འདི་ཡིན་ན་དཔེ་མཚོན་ཙམ་རེད་འདུག་བསམ་གི་ཡོད། ཁྱེད་རྣམ་པ་ཚོ་ངེས་པར་དུ་གཟབ་གཟབ་གནང་དགོས་རེད། དེ་སོགས་ཀྱི་ཐོག་ནས་ང་ཚོ་བོད་མདོ་དབུས་ཁམས་གསུམ་གྱི་བོད་རིགས་ཀྱི་བུད་མེད་ཡོངས་སུ་རྫོགས་པ་དེ་ལ་ངས་དེ་རིང་འདི་ནས་སྲིད་ཇུས་ཀྱི་ཐོག་ནས་བཤད་རྒྱུ་དེ་ལ། ཁྱེད་རང་ཚོ་གཅིག་ནས་ཕོ་མོ་འདྲ་མཉམ་དང་། གཉིས་ནས་ཨེ་ནི་ཁྱེད་བུ་མོ་དེ་ཚོ་ལ་དམིགས་བསལ་གྱི་དུས་ཆེན་དེ་འདྲ་ཡོད་བསྡད་པ་རེད། དཔེ་ཆ་ན་ཟླ་བ་3་པ་གི་ཚེས་8་དེ་ན་བུད་མེད་ཀྱི་དུས་ཆེན་རེད། དེ་ནི་དེ་འདྲ་བ་གི་ད་བུ་མོ་ལ་དམིགས་བསལ་གྱི་ལྟ་རྟོག་ཡོད་བསྡད་པ་རེད། རྒྱུ་མཚན་དེ་ལ་བརྟེན་དོན་ནི། མཐོ་ཀྲུང་དབྱང་མར་བརྒྱུད་པ། དམའ་ཚོན་རིམ་པ་ཡར་བརྒྱུད་པའི་གི་བུ་མོ་ལ་ཟེར་ནས་ལས་ཁུངས་ཡོད་པ་རེད། དཔེ་ཆ་བཞག་ན་བུད་མེད་ཚན་འདེབ་ཟེར། བུད་མེད་ཀྱི་ཚན་པ་ཟེར། བུད་མེད་ཀྱི་ལས་ཁུངས་དེ་འདྲ་ཡོད་བསྡད་པ་རེད། ཧྥུ་ཉུས་པང་ཀུང་ཧྲི། ཀྲུང་དབྱང་གི་རིམ་པ། ལྗོངས་རིམ་པ། གྲོང་ཁྱེར་རིམ་པ། རྫོང་རིམ་པ། ཤང་རིམ་པ། ཐ་ན་ཚོན་རིམ་པ། དེ་ཚོ་གི་ནང་ལ་བུད་མེད་ཀྲུའུ་རེན་ཟེར་ནས་བཞག་ཡོད་པ་རེད། བུད་མེད་དང་འབྲེལ་བ་ཡོད་པའི་གི་ད་ལྟ་བུད་མེད་ཀྱི་ཚན་འདེབ་ཀྱི་ལས་ཁུངས་དེ་ཚོ་ཡོངས་སུ་རྫོགས་པ་དེ། ཨེ་ནི་བུད་མེད་ལ་སྲུང་སྐྱོབ་བྱེད་མཁན་དང་། བུད་མེད་ལ་དམིགས་བསལ་གྱི་སྲིད་ཇུས་ལག་བསྟར་བྱེད་མཁན་དེ་འདྲ་རེད། འོ་ན་ང་རང་ཚོ་བོད་མདོ་དབུས་ཁམས་གསུམ་གྱི་ལྷག་པར་དུ་བོད་རིགས་ཀྱི་བུ་མོ་ལོ་ཆེ་མཐོ་དེ་ཚོ་གིས་རང་རང་སོ་སོ་ལ་དམིགས་བསལ་གྱི་སྲིད་ཇུས་ཡོད་པ་དང་། དམིགས་བསལ་གྱི་ཁྲིམས་ལུགས་ཡོད་པ་དེ་ཁྱེད་རང་ཚོ་གིས་ཤེས་ཀྱི་ཡོད་པས། ངས་དེའི་སྟེང་ལ་མང་པོ་ཞིག་གིས་ཤེས་ཀྱི་ཡོད་ས་མ་རེད། དམའ་ས་གི་ཚོན་རིམ་པ་ནང་གི་བུད་མེད་ཀྲུའུ་རེན་ཡར་བརྒྱུད་ལས་ཀྱི་ཁྱེད་རང་ཚོ་གིས་སོ་སོ་གི་ཁེ་དབང་དང་། ཐོབ་ཐང་། བདེ་ཐང་ལ་སོགས་པ་གི་ཐོག་ནས་ཁྱེད་རང་ཚོ་ལ་དམིགས་བསལ་གྱི་སྲིད་ཇུས་ག་གེ་ཡོད། ཁྲིམས་ལུགས་ག་གེ་ཡོད། དེ་ཚོ་བུད་མེད་ཀྲུའུ་རེན་དེ་ཚོ་གིས་ཁྱབ་བསྒྲགས་མཛད་ཀྱི་ཡོད་པས། ཁྱབ་བསྒྲགས་མཛད་རྒྱུ་དེ་ཕར་ཞོག་ཁྱེད་རང་ཚོ་སོ་སོ་གིས་ཡང་མི་ཤེས་མཁན་མང་པོ་རེད་འདུག་ངས་དངོས་གནས་དྲང་གནས་ཤེས་ཀྱི་ཡོད། ཁྱེད་རང་ཚོ་དམའ་ཚོན་རིམ་པ་བརྒྱུད་ལས་ཀྱི་མཐོ་རང་སྐྱོང་ལྗོངས་རིམ་པ་ཕར་བརྒྱུད་ལས་བཅས་ཀྱི་ང་ཚོ་བུད་མེད་ཀྱི་ལས་ཁུངས་ཡོད་བསྡད་པ་དང་། བུད་མེད་ལས་ཁུངས་དེ་ཚོ་གི་དུས་རྒྱུན་བུད་མེད་ལ་ལྟ་རྟོག་ག་རེ་བྱེད་ཀྱི་ཡོད། སྲིད་ཇུས་ལག་བསྟར་ཇི་ལྟར་བྱེད་ཀྱི་ཡོད། ཁྲིམས་ལུགས་ཀྱི་ཐོག་ནས་དམིགས་བསལ་གྱི་སྲུང་སྐྱོབ་ཇི་ལྟར་བྱེད་ཀྱི་ཡོད། ཁྱེད་རང་ཚོ་གིས་དགོངས་པ་བཞེས་དགོས་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། ཁྱེད་རང་ཚོ་གི་ལས་ཁུངས་ཀྱི་ཡོད་བསྡད་པ་རེད་མ་གཏོགས་པའི་ལས་ཁུངས་ཀྱི་ལས་དགོས་པའི་གི་ལས་ཀ་མང་པོ་ཅིག་མ་ལས་ཚར་དུས། ང་ཚོ་བུད་མེད་མང་པོ་ཅིག་ལ་གྱོང་གུད་ག་ཚོད་འགྲོ་གི་ཡོད་ས་རེད། ལྷག་པར་དུ་བོད་མདོ་དབུས་ཁམས་གསུམ་གྱི་ས་ཆ་འདི་ཡིད་མོ་པ་བུ་མོ་ག་ཚོད་སུ་ཧོ། འདི་ལྟ་བུ་གི་ད་གནས་ཚུལ་ག་ཚོད་སུ་ལྷག་ཧོ་ས་རེད། སྐད་ཆ་བདེན་པ་ཞིག་དགོས་རེད་པ། དགའ་པོ་དགའ་ས་རེད། རེད། ད་བུ་མོ་ཚོ་ཚང་མ་དེ་ཤོག་རྒྱག་ཤོག་ཅིག་གི། ཚང་མ་ཤོག་རྒྱག་ཤོག་དེ་ནས་ཆང་ས་རྒྱག་ན་བརྟག་དཔྱད་ཤིན་ཏུ་ཡག་པོ་བྱེད་དགོས་རེད། སྤྱིར་བཏང་གི་བརྩེ་དུང་ཟེར་བ་དེ་སུ་གཅིག་གིས་ཤེས་ཤེས་ལས་མ་རེད་དེ། འདི་འདྲའི་གི་གཉིད་ལས་མྱོང་མཁན་བརྙས་བཅོས་བྱེད་འོང་པའི་སྐབས་སུ་ལ་ང་རང་ཚོ་བོད་རིགས་སྤུན་ཟླ་ཕན་ཚུན་བར་ལ་ར། ཤེས་རྟོགས་ཐམས་ཅད་ཀྱི་མི་ཤེས་རྟོགས་ར་ལམ་སྟོན་བྱེད། དེ་འདྲ་བྱེད་དགོས་དེ་ཧ་ཅང་གལ་ཆེན་པོ་རེད། ང་དུས་ནམ་ཡང་མི་ཉམ་ཆུང་ཚད་ལྡན་དང་ལྷག་པར་དུ་བུ་མོ་ཉམ་ཆུང་ཚད་ལྡན་དེ་ཚོ་གི་རྒྱབ་ལ་ང་དུས་ནམ་ཡང་ཡོད། ཁྱེད་རང་ཚོ་ཤོག་རྒྱག་ཤོག་ཁྱེད་རང་ཚོ་ལ་སྲུང་སྐྱོབ་ཡོད་ས་གི་ཁྲིམས་ལུགས་ཡོད་རེད། སྲུང་སྐྱོབ་ཡོད་ས་གི་སྲིད་ཇུས་ཡོད་རེད། དེ་འདྲ་ཡིན་དུས་ད་རེས་ང་ཚོ་བུ་མོ་འདི་ཡིན་ན་ང་རང་ཚོ་ཀན་སུའུ་ཞིང་ཆེན་ནས་རེད་འདུག་བོད་རིགས་རེད་འདུག་ཀན་སུའུ་ཞིང་ཆེན་གྱི་ཨེ་ནི་ཧྥུ་ཉུས་ཀི་ཧྲིན་ཧྲི་པའོ་ཀོ་ཤན་ཤང་ཚུན་ཤི་བ་ཉི་མ་ཀོན་ཀྲུའུ་ཞ་ཀྲི་གི་ཧྲི་པིན། རྒྱུ་མཚན་དེ་ལ་བརྟེན་ནས་ང་རང་ཚོ་ཀན་སུའུ་ཞིང་ཆེན་གྱི་བུད་མེད་ཚན་ཁག་གི་རིམ་པ་གོང་འོག་བར་གསུམ་གྱི་ལས་ཁུངས་ཀྱི་གནས་ཚུལ་འདི་ལ་ཞིབ་འཇུག་དང་འདི་ལ་བརྟག་དཔྱད་ཡག་པོ་ཅིག་བྱས་དོན་ནི་སྤྱི་ཚོགས་ཐོག་ཏུ་འདི་ཁྱབ་བསྒྲགས་ཡག་པོ་ཅིག་བྱས་དེ་ནི་གསལ་བཤད་ཡག་པོ་ཅིག་བཟོ་རོགས་གྱིས་ཟེར་ནས་ངས་རེ་བ་ཞུ་རྒྱུ་ཡིན། དེ་མ་གཏོགས་པ་ཡིས་ང་རང་ཚོ་གི་ད་རེས་ཀྱི་གནས་ཚུལ་འདི་མི་རིགས་མཐུན་སྒྲིལ་གྱི་ཐོག་ནས་ཧ་ཅང་གི་སྐྱོ་བའི་གི་བག་ཆགས་སྡུག་པོ་ཅིག་བཞག་འདི་དང་། ད་རེས་ཀྱི་རྒྱ་རིགས་ཀྱི་བློ་མཐུན་འདི་གིས་བོད་རིགས་ཀྱི་བུད་མེད་ཅིག་ལ་བརྙས་བཅོས་མཛད་བཞག་པ་དང་། བུད་མེད་དེ་ནི་གཅིག་ནི་དབང་པོ་སྐྱོན་ཅན་ཡིན་བསྡད་པ། གཉིས་ནི་ཞུས་བཞག་ན་དེ་ས་ཁོག་ལུང་ཁོག་ལ་འཛུལ་དེ་ནི་ཡིག་རྨོངས་པ་ཡིན་བསྡད་པ། གསུམ་ནི་ཞུས་བཞག་ན་ང་རང་ཚོ་ཆེས་གྲངས་ཉུང་མི་རིགས་ཡིན་བསྡད་པ། དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཆགས་ཀྱི་ཡོད་རེད། དེ་ནི་ང་རང་ཚོ་བུད་མེད་ལ་སྲུང་སྐྱོབ་བྱེད་དགོས་ས་དང་དབང་པོ་སྐྱོན་ཅན་ལ་སྲུང་སྐྱོབ་བྱེད་དགོས་ས། དེ་འདྲའི་གི་ཚེ་དེ་སྲིད་ཇུས་མང་པོ་ཅིག་ཡོད་བསྡད་པ་རེད་ལ་ཁྲིམས་ལུགས་མང་པོ་ཅིག་ཡོད་བསྡད་པ་རེད། ང་རང་གི་ངོས་ནས་བཤད་བཞག་ན། ད་དུས་རྒྱུན་སྤྱི་ཚོགས་ཐོག་གི་དོན་དག་ ཆེ་ཆེ་ཆུང་ཆུང་མང་པོ་ཟེར་གདའ། ཚང་མ་ལ་སྐྱིད་སྡུག་བས། ཚང་མ་ལ་ཐག་གཅོད་བས། ཚང་མ་ལ་རེ་བ་ཞུ། ཚང་མ་ལ་བསམ་ཚུལ་བཤད་འདུག་དགོས་ན་དཀའ་ལས་ཁག་པོ་རེད་འདུག་ཡིན་ན་ཡང་ད་ད་རེས་གནས་ཚུལ་འདི་ཡིན་ན་ཁྱེད་ནི་བུ་མོ་འདི་ཨེ་ནི་ཁྱེད་ཀླད་པ་ལ་ཏོག་ཙམ་སྐྱོན་ཡོད་པ་དང་འདི་འདྲའི་གི་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་པ་དང་གཞན་དག་ཡང་ཁྱེད་རང་ཉིད་སོ་སོ་གི་ཤ་དང་ཁྲག་དང་གཅིག་པ་ཡིན་བསྡད་པའི་གི་བོད་རིགས་ཅིག་རེད་འདུག་བ། དེ་འདྲ་ཡིན་དུས་ང་གི་ཡང་གནས་ཚུལ་འདི་ལ་ཨེ་ནི་ཁྱེད་དོ་ཁུར་ཆེན་པོ་ཅིག་བྱས་བསྡད་ན་ད་རེས་ཀན་སུའུ་ཞིང་ཆེན་དང་སི་ཁྲོན་ཞིང་ཆེན་གྱི་བུད་མེད་ཚན་ཁག་གི་འབྲེལ་ཡོད་ཅིག་གི་ལས་ཁུངས་ཀྱི་ཁ་པར་ཨང་གྲངས་དེ་དྲ་ལམ་ཐོག་ནས་ཉར་བསྡད་ནས་དེ་ནི་འདི་ཚོ་ལ་ཁ་པར་རྒྱག་ལེ་ཡིན་ཏེ་ཁ་པར་ཉན་མི་མི་འདུག་ད་སང་ཉིན་ཡང་བསྐྱར་རྒྱག་རྒྱུ་ཡིན། ཁྱེད་རྣམ་པ་ཚོ་དེ་ཚོ་དྲ་ལམ་ཐོག་ནས་ཁ་པར་ཚུར་ཉར་བསྡད་ནས་དེ་འདྲའི་རྒྱུ་མི་ཡོད་ན་ཅིག་བརྗོད་དེ་དེ་གནས་ཚུལ་དུ་རུ་ཅིག་ད་དེ་དྲ་ལམ་ཐོག་ཏུ་བག་ཆགས་ཡག་པོ་ཅིག་བཞག་ཤེས་མི་གདའ། དེ་ལ་བརྩིས་ནས་ཚང་མ་གི་དོ་ཁུར་ཡོད་འདུག་དེ་ཐག་གཅོད་ཡག་པོ་ཅིག་བྱེད་རོགས་གྱིས་ཟེར་དེ་དུ་རུ་ཅིག་བརྗོད་དང་། དེ་ང་ཚོ་བོད་རིགས་ཕན་ཚུན་བར་ལ་ར་རྒྱབ་སྐྱོར་ཡོད་བསྡད་པ་དང་། ཁྲིམས་མཐུན་ལུགས་མཐུན་གྱི་ལས་ཀ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་རྒྱ་ཆེ་བའི་བོད་རིགས་སྤུན་ཟླ་རྣམ་པ་ཚོ་གིས་ང་གི་བརྙན་ཐུང་འདི་ནང་དུ་ང་རང་ཚོ་སི་ཁྲོན་ཞིང་ཆེན་དང་ཀན་སུའུ་ཞིང་ཆེན་དང་དེ་ནས་དེ་གའི་གི་འབྲེལ་ཡོད་ཅིག་གི་ད་ང་རང་ཚོ་གི་ཉེན་རྟོག་པ་དང་འབྲེལ་ཡོད་ཅིག་གི་ཨེ་ནས་རོང་མེ་ཏི་ཀྲུང་ཞི་ཟེར་དགོས་མ་རེད་ལ་བརྙན་འཕྲིན་ལས་ཁང་གི་དེ་ནས་སྤྱི་སྟེགས་དེ་ཚོ་འདི་ན་ཨའི་ཐོ་བཟོ་བཞག་རོགས་གྱིས། དེ་ནས་འདི་ལ་ཟེར་ཟེར་ས་ཤེས་ཡག་པོ་ཅིག་བཟོ་རོགས་གྱིས་མ་གཏོགས་པ་ཡིས་ད་ལྟ་སྤྱི་ཚོགས་ཁ་ཐོག་ན་བག་ཆགས་སྡུག་པོ་ཅིག་བཞག་འདུག་དེ་ནས་མ་འོངས་པ་རྒྱ་ཆེ་བའི་བོད་རིགས་སྤུན་ཟླ་རྣམ་པ་ཚོ་ཚང་མ་དེ་ནས་གང་ཟག་གཅིག་གི་ཐོག་ནས་ཤུགས་ཡག་པོ་རྒྱབ་ཤོག་ར། ལྷག་པར་དུ་ང་རང་ཚོ་བུད་མེད་དེ་ཚོ་ཤུགས་ཡག་པོ་རྒྱབ་ཤོག་ཚང་མ་བཀྲ་ཤིས་བདེ་ལེགས། མི་རིགས་ལ་ཞབས་ཕྱི་ཐང་ཟིག་ཟིག་བསྟན་པ་ལ་ཞབས་ཕྱི་ཐང་ཟིག་ཟིག་འགྲོ་བ་ལ་ཞབས་ཕྱི་ཐང་ཟིག་ཟིག་འགྱུར་ཨེ་ཐུབ་ལྟ་རྒྱུ། གལ་ཏེ་དེ་མ་ཐུབ་ན་ཡང་དེ་ཞབས་འདྲེན་དུ་མི་འགྱུར་ན་ཟིག